བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཀྱི་ཡིན། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་23་དང་ཕྱི་ལོ་2017་གྱི་ཟླ་བ་4་པའི་ཚེས་པ་19་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་རྒྱལ་གཅེས་པ་དབང་ཕྱུག་ཚེ་བརྟན་ལགས་ཀྱིས་རང་ལུས་མེར་སྲེག་གནང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་ནས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་འཚམས་གཟིགས་གནང་འདུག་ཡང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་རྣམ་གཉིས་རྒྱ་གར་བྱང་ཕྱོགས་དང་བྱང་ཤར་ས་ཁུལ་སོ་སོར་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མ་དུ་ར་གཙུག་ལག་སློབ་ཁང་དུ་བོད་དེ་ཨེ་ཤི་ཡར་གནད་འགག་ཆེ་ལོས་ཇི་ཙམ་ཡིན་སྐོར་གྱི་ལྷན་ཚོགས་ཤིག་བསྡུ་སྐོང་གནང་འདུག་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་23་པ་དེ་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། རྒྱལ་གཅེས་པ་དབང་ཕྱུག་ཚེ་བརྟན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་འདུག་དབང་ཕྱུག་ཚེ་བརྟན་ལགས་ཀྱིས་ཉེ་ལམ་ཚེས་པ་15་རེས་གཟའ་སྤེན་པའི་ཉིན་བོད་མདོ་ཁམས་དཀར་མཛེས་རྫོང་ཐོག་ཏུ་རང་ལུས་མེར་སྲེག་གནང་སྐབས་སྐུ་ལུས་ཕལ་ཆེ་བ་ཚིག་ཟིན་ཡོད་ཀྱང་རྒྱ་ནག་གཞུང་གི་ཉེན་རྟོག་པ་སླེབས་ནས་སྐུ་ལུས་དེ་བཙན་འཁྱེར་བྱས་པའི་རྗེས་ད་ལྟ་ཁོང་འདས་གསོན་གང་ཡིན་ཤེས་རྟོགས་མི་ཐུབ་པ་གྱུར་ཡོད་པ་རེད། ཁོང་ནི་རྒྱ་དམར་གཞུང་གིས་བོད་ས་དབྱེ་བགོས་བྱས་པའི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་ཉག་རོང་རྫོང་ཨ་སེ་འབྲོག་པ་སྒེར་ཆགས་ནས་ཡིན་པ་དང་རང་ལོ་30་དང་བུ་ཕྲུག་གསུམ་ཨ་མ་རྒན་འཁོགས་ཤིག་བཅས་ཡོད་པ་རེད་འདུག་འདི་ལོའི་སྤྱི་ཟླ་3་པའི་ནང་དུ་དཀར་མཛེས་རྫོང་དེ་རང་དུ་པད་མ་རྒྱལ་མཚན་ཞུ་བ་ཞིག་གིས་ཀྱང་རང་ལུས་མེར་སྲེག་གནང་ཡོད་པ་རེད། བོད་ནང་ཕྱི་ལོ་2009་ནས་བཟུང་སྟེ་ད་བར་བོད་མི་རྒན་དར་གཞོན་གསུམ་སེར་སྐྱ་ཕོ་མོ་དབྱེ་བ་མེད་པར་མི་གྲངས་147་གྱིས་ལུས་སྲོག་ལོངས་སྤྱོད་ནང་མི་བུ་ཕྲུག་དང་བཅས་པ་བློས་གཏོང་གིས་རང་ལུས་མེར་སྲེག་གནང་ཡོད་པ་རེད། སྤྱི་འཐུས་ལྷན་ཚོགས་ཀྱི་བསྒྲགས་གཏམ་ནང་དུ་བོད་མི་བརྒྱ་ཕྲག་གཅིག་དང་ཕྱེད་ཀ་མ་ཟིན་ཙམ་གྱིས་རང་ལུས་མེར་སྲེག་གི་ངོ་རྒོལ་གནང་བ་འདི་ནི་འཛམ་གླིང་གི་ལོ་རྒྱུས་ཐོག་ཟིན་ཐོ་གསར་པ་ལྟ་བུ་ཞིག་ཆགས་ཀྱི་ཡོད་ཀྱང་རྒྱ་ནག་གཞུང་གིས་དེ་དག་གི་མངོན་འདོད་ལ་བདག་སྐྱོང་ཙམ་ཡང་མི་བྱེད་པ་མ་ཟད། ད་དུང་ཡང་དམ་དྲག་ཆེ་རུ་བཏང་བ་དང་བོད་མི་རྣམས་ལ་བོད་ས་ནང་ཁུལ་དུ་འགྲུལ་བཞུད་བྱ་རྒྱུར་བཀག་འགོག་ཁ་བྲལ་རིང་ལུགས་ལ་ངོ་རྒོལ་ཟེར་བ་སོགས་མཚམས་འཇོག་རྩ་བ་ནས་མི་བྱེད་པ་འདི་ནི་རང་ལུས་མེར་སྲེག་གཏོང་མཁན་རྣམས་ལ་འགྲོ་བ་མིའི་གདེང་འཇོག་གམ་རྒྱ་ནག་གི་སྤྱི་དམངས་ཤིག་ཡིན་པའི་ཆ་འཇོག་ཙམ་ཡང་བྱེད་ཀྱི་མེད་པ་གསལ་བོ་ཆགས་ཡོད་ཅེས་གསུངས་འདུག་དེ་དང་སྦྲགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་ལ་སྔ་ཕྱིར་དགོས་འདུན་བཏོན་པ་རྣམས་ལག་བསྟར་ངེས་པར་དུ་བྱ་དགོས་པའི་ནན་སྐུལ་ཡང་གནང་འདུག་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་ཁྱབ་ཁོངས་ཆོས་སྡེ་ཁག་དང་རིག་གཞུང་བསྟི་གནས་ཁང་ཁག་གི་གནས་སྟངས་ཁག་ལ་གཟིགས་ཞིབ་ཆེད་ཉེ་ལམ་ནས་འཚམས་གཟིགས་འགོ་འཛུགས་གནང་བ་བཞིན། ད་བར་ལྡེ་ར་ལྡུན་དང་སོ་ལན། སྦེ་ལ་ཀུ་པི། ཧུན་སུར། ཀོ་ལེ་གྷལ། མོན་གྷོ་ཌི། ཨོ་རི་ས། མན་པཊ། བན་དྷ་ར་བཅས་ཀྱི་དགོན་སྡེ་ཁག་ལ་གཟིགས་སྐོར་གྲུབ་པ་རེད། ཁ་ཉིན་ཚེས་པ་17་ཉིན་རྡ་ས་ཉེ་འཁྲིས་སིད་བ་རིར་ཆགས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་འཚམས་གཟིགས་ལ་ཕེབས་ཏེ། བསྟི་གནས་ཁང་གི་བཟོ་ལས་སྡེ་ཚན་ཤིང་བརྐོས་དང་ནོར་གླིང་མཐོ་སློབ་ཀྱི་འཛིན་ཁང་། ཤིང་ཚོན། འཁོར་ཚེམ། ལྷ་བྲིས་སྦྱོང་བརྡར། སྟེང་ཤིང་སྦྱོང་བརྡར། ལག་ཚེམ། འཐག་ལས། གོས་ཐང་། གོས་ཚོན། ཚོང་ལས་སྡེ་ཚན། སྐྱ་བོའི་མཛད་རྣམ་རྩོམ་སྒྲིག་དང་ཞིབ་འཇུག་བསྟི་གནས་ཁང་སོགས་སྡེ་ཚན་རིམ་པར་གཟིགས་ཞིབ་གནང་ཡོད་པ་རེད། བཀའ་བློན་མཆོག་ནས་ནོར་གླིང་གི་ཚན་པ་ཁག་གི་འགན་འཛིན་ལྷན་འཛོམས་ཐོག་ལ་བཞུགས་མོལ་ཚོགས་འདུ་ཡང་བསྡུ་སྐོང་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་ཁ་ཉིན་ཚེས་པ་17་ནས་ཕྱོགས་མཐའི་གཞུང་འབྲེལ་འཚམས་གཟིགས་ལ་ཕེབས་ཐོན་གནང་ཡོད་པ་རེད། དེ་ཉིན་འཚམས་གཟིགས་ཀྱི་ཐོག་མར་གོ་པལ་པུར་བོད་ཁྱིམ་དུ་ཕེབས་ཏེ། སློབ་ཕྲུག་ཚོ་ལ་ནད་རིགས་སྔོན་འགོག་དང་གཙང་སྦྲ་འཕྲོད་བསྟེན་གྱི་གལ་གནད་སྐོར་ལ་གསུང་བཤད་གནང་བ་དང་། དེ་ནས་སྦིར་བོད་ཚོགས་སུ་མང་ཚོགས་ལ་བཀའ་ཤག་གི་5་དང་50འི་ཐབས་ཇུས་དང་། དབུ་མའི་ལམ་གྱི་སྲིད་བྱུས། བོད་རྒྱ་གྲོས་མོལ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལས་གཞི། དེ་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་བོད་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་དང་འབྲེལ་བའི་ལས་གཞི་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་འཕྲོད་བསྟེན་བཀའ་བློན་མཆོག་ནས་མུ་མཐུད་ཚེས་པ་22་བར་དུ། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་སྦིར་དང་ཅོན་ཏ་ར་སྡེ་ནང་གསུམ་དང་། མན་ཌི་རྫོང་ཁྱབ་ཁོངས་སུད་མཚོ་སྨན་གསུམ་བཅས་གཞིས་ཆགས་ཁག་ལ་རིམ་བཞིན་འཚམས་གཟིགས་གནང་རྒྱུ་ཡིན་པ་རེད། ཡང་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཀྱང་ཁ་སང་ཚེས་པ་18་ཉིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་ཆེད་ཕེབས་ཐོན་གནང་ཡོད་པ་རེད། ཐེངས་འདིར་སྒང་ཏོག་དང་ར་ཝང་ལ། ཀ་བློན་སྦུག་རྡོ་རྗེ་གླིང་སོ་ན་ད་བཅས་སུ་འཚམས་གཟིགས་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་རྒྱ་གར་ལྷོ་ཕྱོགས་ཏ་མིལ་ན་ཌུ་མངའ་སྡེ་མ་དུ་ར་གཙུག་ལག་སློབ་ཁང་གི་སྲིད་དོན་རིག་པའི་སྡེ་ཚན་གཉིས་ཟུང་འབྲེལ་ཐོག་བོད་དེ་ཨེ་ཤི་ཡའི་ཡུལ་གྲུ་ཁག་ལ་གནད་འགག་ཆེ་ལོས་ཇི་ཙམ་ཡིན་སྐོར་གྱི་བརྗོད་གཞིའི་ཐོག་ལ་ཆེས་ཐོག་མར་ལྷན་ཚོགས་ཤིག་བསྡུ་སྐོང་གནང་འདུག་ལྷན་ཚོགས་དེ་ཁ་སང་ཚེས་པ་18་ཉིན་མ་དུ་ར་གཙུག་ལག་སློབ་ཁང་དུ་གནང་ཡོད་པ་རེད། ལྷན་ཚོགས་ཀྱི་གཏམ་བཤད་གནང་མཁན་གཙོ་བོའི་ཁོངས་སུ་ཅེན་ནའི་ཉམས་ཞིབ་བསྟི་གནས་ཁང་གི་རྒྱ་ནག་སྡེ་ཚན་གྱི་ངེས་སྟོན་པ་རྒྱ་གར་གྱི་མཚོ་དམག་རུ་དཔོན་ཟུར་པ་སྐུ་ཞབས་ཨར་ཨེས་ཝ་སན་དང་། མ་དུ་ར་འཕྲུལ་རིག་བསྟི་གནས་ཁང་གི་སྤྱི་ཚོགས་ཚན་རིག་སྡེ་ཚན་གྱི་སློབ་དཔོན་ལྕམ་སྐུ་སོ་ནི་ཀ་གུབ་ཏ་རྣམ་གཉིས་ཕེབས་ཏེ། བོད་ཀྱི་གནད་དོན་ཐད་རྒྱ་དཀར་ནག་ཙམ་དུ་མིན་པར་འཛམ་གླིང་ཁྱོན་གྱི་ཆབ་སྲིད་ཐོག་ལ་འབྲེལ་བ་ཆེན་པོ་ཡོད་སྐོར་སོགས་ཀྱི་ཐོག་ལ་གསུང་བཤད་གནང་འདུག་ལྷན་ཚོགས་སུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འབུམ་རམས་པ་བསྟན་འཛིན་ཚུལ་ཁྲིམས་ལགས་དང་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས། ད་ག་ནང་བཞིན་བསྟན་འཛིན་དགྲ་ལྷ་ལགས་དང་བསྟན་འཛིན་དཔལ་ལྡན་ལགས་བཅས་ཉམས་ཞིབ་པ་བཞི་ཕེབས་ཞུགས་གནང་སྟེ། བོད་ནང་དམག་དཔུང་གི་མཇུག་འབྲས་ཇི་བྱུང་དང་བོད་དེ་གྲོང་ཁྱེར་ཅན་དུ་བསྒྱུར་རྒྱུའི་སྲིད་བྱུས། རྒྱ་ནག་གི་གནས་ཚུལ་བཀག་འགོག་དང་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་དོན་ལས་འགུལ། ད་ག་ནང་བཞིན་བོད་ནང་ཁོར་ཡུག་དང་འབྲེལ་བའི་ཁྲིམས་སྒྲིག་ལག་བསྟར་བཅས་བརྗོད་གཞི་སོ་སོའི་ཐོག་ལ་གཏམ་བཤད་གནང་ཡོད་པ་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་23པ་དེ་ད་རིང་གཟའ་ལྷག་པའི་ཉིན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། མཐའ་མའི་རྩེད་འགྲན་དེ་རྡོ་རྗེ་གླིང་ཧི་མ་ལ་ཡ་དང་ཀི་ལེ་མེན་ཊའུན་དོན་གྲུབ་གླིང་རུ་ཁག་གཉིས་བར་རྩེས་ཡོད་པ་རེད། འདི་ལོའི་རྩེད་འགྲན་གྱི་རྒྱལ་ཁ་དེ་རྡོ་རྗེ་གླིང་ཧི་མ་ལ་ཡའི་རྐང་སྤོལ་རུ་ཁག་ལ་ཐོབ་ཡོད་པ་རེད། སྤྱིར་ད་ལན་གྱི་རྐང་སྤོལ་རྩེད་འགྲན་ལ་དེབ་སྐྱེལ་གནང་མཁན་རུ་ཁག་17བྱུང་ཡོད་ཀྱང་། དངོས་སུ་རྩེད་འགྲན་ནང་རུ་ཁག་15ས་མཉམ་ཞུགས་གནང་ཡོད་པ་རེད། རུ་ཁག་དེ་དག་ནི་སྦེལ་ཀོབ་པའི་རུ་ཁག་བཞི་དང་ཀོ་ལེ་གྷལ་ནས་རུ་ཁག་གཉིས། ད་ག་ནང་བཞིན་མོན་གྷོ། ཧུན་སུར། གོ་བ། ཨོ་རི་ས། ཀི་ལེ་མེན་ཊའུན་དོན་གྲུབ་གླིང་། སྒང་ཏོག་དང་ཤི་ལོང་། རྡོ་རྗེ་གླིང་བཅས་རྒྱ་གར་ལྷོ་ཕྱོགས་དང་། བྱང་ཕྱོགས། བྱང་ཤར་བཅས་ཀྱི་བོད་མིའི་གཞིས་ཆགས་ཁག་ནས་ཁྱོན་རུ་ཁག་14དང་ཡོ་རོབ་ཡུལ་གྲུ་ཧྥ་རན་སིའི་རྒྱལ་ས་པེ་རིས་ནས་རུ་ཁག་གཅིག་བཅས་འདུག་ད་རེས་རྩེད་འགྲན་འདི་བརྒྱུད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ནང་རྩེད་འགྲན་པ་ཇི་ཙམ་དྲག་འདེམས་དང་། སྤྱི་ཡོངས་ནས་རྩེད་འགྲན་འདི་ག་འདྲ་ཞིག་བྱུང་ཡོད་སྐོར་སོགས་ཐེངས་འདིའི་རྩེད་འགྲན་ཐོག་ལ་སློབ་སྟོན་ཕྱག་རོགས་གནང་མཁན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་ཟུར་པ་སྐལ་བཟང་དོན་གྲུབ་ལགས་སུ་བཅར་འདྲི་ཞུས་པ་འདི་གཟིགས་རོགས་གནང་། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་ད་རིང་མཇུག་སྒྲིལ་གྱི་ཡོད་དུས། སྤྱི་ཡོངས་ཀྱི་ཆ་ནས་ད་བར་ད་རྩེད་འགྲན་འདི་ག་འདྲ་འདྲ་ཞིག་བྱུང་ཡོད་ན། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་མ་23པ་འདི་ཀོ་ལི་གྷལ་དོན་ལྡན་གླིང་གི་སྐལ་འདི་ཟླ་ཉིན་ང་ཚོ་མོན་གྷོ་ལ་སྤྱི་ཟླ་4པའི་ནང་ཡིན་ཙང་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་མ་22རྩེད་པའི་སྒང་དེ་ཁོ་རང་ཚོའི་རྩེད་རིགས་ཚོགས་པའི་ངོས་ནས་ང་ཚོར་སྙན་ཞུ་ཞིག་ཕུལ་བ་རེད། དེའི་རྗེས་དེ་ཡང་དེ་གི་དང་བདེ་སྐྱིད་ལ་སོགས་ཀོ་ལི་གྷལ་དང་བདེ་སྐྱིད་ལ་སོགས་སྦེལ་ཀོབ་པའི་ཁོ་རང་ཚོའི་གི་ཨ་ནི་གཅིག་གི་དེ་གི་གྲ་སྒྲིག་ཞུ་ཟེར་ང་ཚོ་སྙན་ཞུ་གཉིས་སླེབས་རྗེས་ང་ཚོ་རྒྱུན་ལས་ཡི་གེ་རྡ་རམ་ས་ལ་འཛོམས་རྗེས་མཐའ་མའི་ཐག་གཅོད་དེ་ཀོ་ལི་གྷལ་བཅས་ལ་ཐག་ཆོད་རྗེས་ད་ལྟ་དངོས་སུ་ད་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་མ་23པ་དེ་ཀོ་ལི་གྷལ་ད་གཅིག་གི་ཁ་སང་སྤྱི་ཟླ་4པའི་ཚེས་8ནས་བྱས་རྗེས་ད་དེ་རིང་མཐའ་མའི་དེ་ཆགས་འགྲོ། སྤྱིར་བཏང་དེའི་གྲ་སྒྲིག་བྱས་ཐོག་ལ་ཐང་ག་རེད། ད་སྤྱིར་བཏང་ཁོ་རང་ཚོ་ད་ས་ཆ་ཁུག་ཀྱོག་རེ་བྱས་དང་དེ་ཁོ་རང་ཚོ་གཅིག་ག་རེ་གནང་ཤག་ཟེར་ན་ཟླ་ཉིན་མོན་གྷོར་སླེབས་པའི་སྒང་དེ་ཁོ་རང་ཚོའི་ཚོགས་ཆུང་ཕ་གིར་ཕེབས་བྱས་ཆ་ཚང་ཞིབ་འཇུག་གནང་ཤག་ག་རེ་ག་གྲ་སྒྲིག་བྱེད་དགོས་འདུག་ཆ་ཚང་གནང་ཤག་བྱས་ཙང་ད་དེ་དངོས་སུ་ས་གནས་ལ་དཔག་པའི་ཁོ་རང་ཚོའི་གྲ་སྒྲིག་ཡང་ཧང་སང་ཡག་པོ་བྱས་ཤག་ཐང་གའི་ཚོད་བྱས་པ་ནི་ཕལ་ཆེར་ད་ང་ཚོ་བོད་པའི་གི་ད་ངས་མཐོང་པ་དེ་རེད། བོད་པའི་གི་ད་གཞིས་ཆགས་ཁག་རེད། དེ་ནང་བཞིན་སྡེ་ཚན་ག་པར་ཡིན་ན་ཐང་ག་ད་ཆེ་ཤོས་དང་ཚད་དང་ལྡན་པ་ཡག་ཤོས་ཅིག་དེ་བཟོས་ཤག་སྤྱིར་བཏང་ད་གྲ་སྒྲིག་བྱས་ཚང་མ་ཁོ་ཚོ་ཧང་སང་ཡག་པོ་བྱས་ཤག་ཁོ་ཚོ་ཐོག་མར་ང་ཚོས་འཆར་གཞི་བྱས་པ་ནི་མི་འདི་ག་ཚོད་སླེབས་ཐུབ་ཨང་བསམ་བསམ་ཞིག་ཡོད་དེ། ཡིན་ནའི་ལྟད་མོ་ལྟ་མཁན་མང་པོ་ཞེ་པོ་ཅིག་དེ་ནི་གཞིས་ཆགས་རང་གི་མི་མང་པོ་ཞེ་པོ་སླེབས་འདུག་གཉིས་པ་དེ་སྤྱིར་བཏང་རྩེད་འགྲན་རྩེད་པའི་སྒང་དེ་རུ་ཁག་དེ་ལ་ཏོག་ཙམ་ཁྱད་པར་འགྲོ་གི་འདུག་ཡིན་པ་ཡིན་ནའི་ད་ད་ལྟ་ཁ་སང་ང་ཚོ་མཐའ་མའི་རུ་ཁག་བརྒྱད་དེ་དང་དེ་ནས་ཀྱི་རུ་ཁག་བཞི་སླེབས་ཡོང་དུས་ཕྱི་ལོགས་ནས་ལྟད་མོ་ལྟ་མཁན་མང་པོ་ཞེ་པོ་སླེབས་ཤག་དེ་ང་ཚོ་ཐོག་མར་ནས་རོབ་ཙམ་རིབ་ཅིག་བརྒྱབ་རེད། ག་རེ་ཟེར་ན་ཅིག་གི་དེའི་རྩེད་པའི་ནང་གཡས་གཡོན་ད་ཅིག་གི་ད་ལྟ་ཅིག་ཧུན་སུར་རེད་དེ་སྦེལ་ཀོབ་རེད་མོན་གྷོ་རེད་དེ་ཚོ་སླེབས་རེད་བསམ་བསམ་ང་ཚོས་རོབ་ཅིག་བརྒྱབ་པ་ནང་བཞིན་ད་ལྟ་ལྟད་མོ་ལྟ་མཁན་མང་པོ་ཞེ་པོ་ཅིག་སླེབས་ཤག་དཔེར་ན་ཁ་སང་ཆ་བཞག་ན་དེ་ཅིག་མི་1000ཡར་བརྒལ་ཤག་ཨ་ནི་དེ་རིང་ད་མཐའ་མ་བྱེད་དུས་ང་ཚོས་གོ་ཡ་བྱས་པ་ནས་ཀྱང་གཡས་གཡོན་ནས་ཅིག་གི་ལྟད་མོ་ལྟ་མཁན་མང་པོ་ཞེ་པོ་སླེབས་ཤག་བྱས་ཙང་ང་ཚོའི་གི་རེ་བ་བྱས་པ་ལས་མང་བ་སླེབས་ཤག་ཞུ་ཡ་ཡིན། ལགས། ད་ད་ལན་གྱི་རྩེད་འགྲན་འདི་དེ་སྔ་དང་བསྡུར་བ་ཡིན་ན་རྩེད་མོ་རྩེ་སྟངས་ཀྱི་གནས་ཚད་སོགས་ཀྱི་ཐོག་ལ་ཅིག་ཡར་རྒྱས་ཀྱི་རྣམ་པ་འདི་འདྲའི་འདུག་པས། ཡང་ན་ཅིག་ཁྱད་པར་ག་འདྲའི་འདྲ་ཞིག་འདུག་རྩ་བའི་རུ་ཁག་འདི་ཚོ་ལ་ཅིག་སྦྱོང་བརྡར་དང་ཅིག་ཟས་བཅུད་བསྟེན་སྟངས་དང་འདི་འདྲའི་གི་ཐོག་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ངོས་ནས་མཐུན་རྐྱེན་འདི་འདྲས་སྦྱར་གནང་གི་ཡོད་ན། ལགས་རེད་ལགས། ད་ལྟ་ང་ཚོའི་གི་ད་གཙོ་བོ་གཅིག་གི་ད་ལྟ་རྩེད་མོ་རྩེ་མཁན་ཚོ་ང་ཚོས་ཐོག་མར་རེད། ད་འདི་ལོ་མང་པོ་ཕྱིན་རེད། ཁོང་ཚོ་དེ་ཕེབས་སོང་སྟེ་བཞུགས་ས་དང་ཞལ་ལག་ཆ་ཚང་ང་ཚོས་ངོ་གྲ་སྒྲིག་བྱེད་དགོས་རེད། དེ་བཞིན་ཁྱེད་རང་དྲི་བ་གནང་བ་ནང་བཞིན་ད་ཅིག་རྩེད་མོའི་གནས་ཚད་ཟེར་དུས་སྔན་མ་ལས་ད་ཅིག་ད་ལོ་ལོ་ལོ་རེ་ཡར་རྒྱས་འགྲོ་འདུག་ཁ་སང་ར་ང་ད་ལྟ་རྒྱ་གར་ཟུར་དཔང་པ་ཞབས་ཕྱི་ཁོང་ཚོ་མཉམ་དུ་དྲི་བ་ཞིག་ཕུལ་ཡས་ཀྱི་དྲི་རག་རེད། ཡིན་ནའི་ཁོང་ཚོ་གི་དྲི་བ་དེ་ཁོང་ཚོ་ཧུན་སུར་ལ་2013ལ་ཁོང་ཚོ་ཟུར་དཔང་པ་རེད། བྱས་ཙང་དྲི་བ་བཀོད་པའི་སྒང་དེ་ལ་ཁོ་རང་ཚོ་གི་དེ་རྩེད་མོའི་གནས་ཚད་དེ་བཞིན་སྔན་མ་ལས་ཡར་རྒྱས་ཕྱིན་ཤག་ཅེས་ཟེར་གྱི་འདུག་སྤྱིར་བཏང་ནས་ད་ལོ་རྩེད་མོ་དེ་གའི་ཚང་མ་ཚགས་ཚུད་པོ་ད་ལྟ་བར་དུ་ཡག་ཐག་ཆོད་བྱུང་སོང་ཞུ་ཡ་ཡིན། ལགས་སེ། ད་ཅིག་ལོ་ལྟར་རྩེད་འགྲན་འདི་མཇུག་སྒྲིལ་སྐབས་སུ་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་ཆེད་དུ་རྩེད་འགྲན་པ་དེ་འདྲས་རྩེ་ཕུད་དེ་ཚོ་བདམས་གནང་གི་ཡོད་ས་རེད། ད་ལན་རྩེད་འགྲན་པ་ག་ཚོད་ཅིག་ཐོན་ཡས་ཀྱི་རེ་བ་གནང་གི་ཡོད་ན། ད་ལྟ་ང་ཚོ་དེ་ཡིན་ནི་ད་ལྟ་དེ་རུ་ཁག་དེ་ང་ཚོ་དེ་ད་ནས་རང་ཆེད་དུ་ལ་ད་ལྟ་ག་རེ་བྱེད་དགོས་ཟེར་ན་ང་ཚོའི་དེ་བོད་པའི་གི་ད་ལྟ་སྔོན་མ་ཅིག་NIS་ཟེར་ན་རྒྱ་གར་ནང་ལ་ཅིག་སྤོ་ལོ་རང་ཆེད་དུ་སློབ་སྦྱོང་བྱེད་མྱོང་མཁན་བསྟན་པ་ཚེ་རིང་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་གི་པཱ་ལགས་སྔོན་མ་གཞུང་ཞབས་རྙིང་པ་རེད། བྱས་ཙང་ཁོ་རང་ལོ་35་ཙམ་རྒྱ་གར་གྱི་ད་ལྟ་སྤོ་ལོའི་དེའི་གི་སློབ་སྟོན་པ་བྱས་བྱས་ཡི་གེ་བྱང་ཤར་ངོས་ཕྱོགས་བཞུགས་རེད། བྱས་ཙང་ཁོ་རང་ཨ་ནི་ཟླ་ཉིན་ནས་བྱས་རྒན་ཡོལ་སྤྲད་བྱས་སྔོན་མ་ནས་ང་ཚོ་ཁོ་རང་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་སློབ་སྟོན་པ་བྱས་ང་ཚོས་ཐབས་ཤེས་བྱས་དུས་དུས་དགོངས་པ་རག་ཡོད་མ་རེད། བྱས་ཙང་ཟླ་ཉིན་ནས་ཁོ་རང་རྒན་ཡོལ་སྤྲད་བྱས་ཁོ་རང་ང་ཚོས་འབྲེལ་བ་བྱས་བྱས་ད་ལྟ་ཁོ་རང་དངོས་སུ་ཟླ་ཉིན་ང་ཚོའི་སྤྱི་ཟླ་10་པའི་ནང་ཐོག་མ་དེ་ཁོང་ཚོས་ཁོ་རང་སྤྲད་བྱས་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་སློབ་སྟོན་ཚོ་ལ་ཁ་ཚ་རྩེད་འགྲན་པ་ཚོ་སློབ་སྟོན་བྱས་ཟླ་བ་གཅིག་དེ་གའི་དེར་གཏོང་གནང་རེད། ང་ཚོས་དེ་དུས་རང་ཞུ་བས་བྱུང་། ཨ་ནི་རྒྱལ་ཡོངས་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་སྤྱི་ཟླ་4་པའི་ནང་སྤེལ་གྱི་ཡོད། བྱས་ཙང་དེ་བསྟན་པ་ཚེ་རིང་ལགས་ཁྱེད་རང་དེ་ཕེབས་བྱས་སྤུ་གུ་དེ་གའི་བདམས་བྱས་ཨ་ནི་གཅིག་གིས་ཁོ་རང་གི་ད་རིམ་པ་རུ་ཁག་གཉིས་བཟོས་ཡོད་རེད། གཅིག་སྔོན་མ་ཡོད་བསྡད་པ་སྤུ་གུ་12་དེ་ཡིན་པ་བྱས། དེ་ནས་ཀྱི་ང་ཚོས་གཅིག་ག་རེ་བྱས་ཟེར་ན། དཀའ་ངལ་དེ་ང་ཚོ་ག་རེ་འདུག་ཟེར་ན་ང་ཚོས་སྤུ་གུ་ཡག་པོ་ཞེ་པོ་དེ་འདྲ་བདམས། ཨ་ནི་དེར་སྤུ་གུ་དེ་ང་ཚོས་སྐད་བཏང་གི་སྤུ་གུ་དེ་གས་སླེབས་ཐུབ་མ་ཐུབ་བྱེད་ཀྱི་འདུག་ད་ད་ལོ་ང་ཚོས་གཅིག་ག་རེ་འགྱུར་བ་བཏང་ཡོད་ཟེར་ན། ཨ་ནི་རྩེད་མོ་རྩེ་མཁན་དེ་གས་ཨ་ནི་སླེབས་ཐུབ་མཁན་དེ་གས་མིང་གཅིག་གི་རུ་ཁག་སོ་སོ་སང་ཁག་ཁག་ཞིག་བསྡུས་ཡོད་རེད། དེ་གས་གཅིག་བདམས་བཞག་བསྟན་པ་ལགས་ཀྱིས། དེ་ནས་ཀྱི་ཡང་རྩེད་མོ་རྩེ་མཁན་མིང་མ་སྤྲད་པ་ཡིན་ན་ཡག་པོ་ཞེ་པོ་དེ་ཚོ་ཡོད་དེ་ཚོ་གཅིག་བདམས་བྱས་ཁྱོན་བསྡོམས་དེ་རིང་ཞོགས་ཀས་རང་བསྟན་པ་ལགས་ང་ཡི་བཀའ་མོལ་བྱུང་། ཁོ་རང་གསུང་ཡ་བྱས་ན་ད་ལྟ་སྤུ་གུ་35་གཅིག་གིས་བདམས་ཡོད་གསུངས་འདུག་བྱས་ཙང་35་དེ་ད་ལྟའི་འཆར་གཞི་ནང་སྤྱི་ཟླ་10་པའི་ནང་ལ་དེ་གའི་སྒང་ཏོག་གི་ཨ་ནི་བོད་ལྗོངས་ཀྱི་ད་ལྟ་Governor's Gold Cup བློན་ཆེན་གྱི་རྩེད་འགྲན་ཅིག་ཡོད། དེ་ལ་ད་ང་ཚོ་བོད་པའི་ད་ལོ་རུ་ཁག་འཛུལ་ཞུགས་བྱས་ཆེད་དུ་ང་ཚོས་གྲ་སྒྲིག་བྱས་གཅིག་དེ་རེད་ལ། ལགས། ད་དྲི་བ་མཐའ་མ་ཞུ་ཡས་འདི་ལ་ལོ་རྗེས་མའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ག་པར་རྩེད་འཆར་ཡོད་ན། སྤྱིར་བཏང་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་སྒྲིག་གཞི་ནང་ལ་ཁ་ད་ལྟ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་མ་གཅིག་རྡ་རམ་ས་ལ་བྱས། ཐེངས་མ་གཉིས་ཕྱི་ལོགས་བྱས། འདི་ང་ཚོ་2007་ནས་འགོ་ཚུགས་བྱས་ཅིག་ཏག་ཏག་ཏུ་ད་ཕྱིན་རེད། བྱས་ཙང་2016་དང་17་གཉིས་ཕྱི་ལོགས་ལ་མོན་གྷོ་དང་ད་ལོ་དེ་ཀོ་ལི་གྷལ་རྩེས་རེད། ད་རྗེས་མ་2018་ཀྱི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྡ་རམ་ས་ལ་གཏན་འཁེལ་བ་འདུག་ཟེར། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་23་པ་འདི་བཞིན་ཟླ་བ་འདིའི་ཚེས་པ་8་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བཀའ་བློན་འཁོར་ལྷ་བཟང་བསོད་ནམས་སྟོབས་རྒྱལ་མཆོག་གིས་དབུ་འབྱེད་གནང་བ་རེད། ད་རིང་མཇུག་སྒྲིལ་ཉིན་བོད་པའི་བུ་མོའི་རྐང་རྩེད་སྤོ་ལོའི་རུ་ཁག་དང་སྦེང་ལོར་རྒྱ་གར་བ་བུ་མོའི་རྐང་རྩེད་སྤོ་ལོའི་རུ་ཁག་གཉིས་བར་རྩེད་འགྲན་ཞིག་ཀྱང་གནང་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་YouTube དང་Facebook་ངོ་དེབ་བཅས་ནང་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ག་ནང་བཞིན་གཤམ་འཁོད་དྲ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་2་པའི་ཚེས་24་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཆུ་སྨད་དང་གྲོ་བཞིན་དང་སྤྱི་ཟླ་4་པའི་ཚེས་20་ཡིན་ཅིང་། འབྱུང་འཕྲོད་ནི་ས་རླུང་དང་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། དམ་བཅའ་འབུལ་ཡ་དང་གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ། ཁང་པའི་ཐོག་འབུབས་པ་དང་རྨང་འདིང་བ། བང་མཛོད་གསར་དུ་བེད་སྤྱོད་བྱེད་ཡ། སྐྲ་དང་སེན་མོ་བྲེག་པ། ཆུ་རགས་བཟོ་བ་དང་ཡུལ་གཞན་དུ་དོན་གཉེར་ཆེད་དུ་འགྲོ་བ། རྒྱན་དང་གོས་སོགས་གསར་དུ་བྱེད་ཡ་དང་བུ་ལོན་འཇལ་བ། གཏར་སྲེག་དང་གཤག་བཅོས་སོགས་བྱེད་རྒྱུར་ངན་པ་ཡིན། གཞན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་ངུ་དང་། དམག་གི་གནམ་སྒོ་ཡིན་པས་ཁ་མཆུ་དང་རྩོད་རྙོག་སོགས་ཞུ་གཏུག་བྱེད་རྒྱུ་ངན་པ་ཡིན། དེ་བཞིན་བོད་ཁུལ་ལ་མཚོན་ན་བྱ་ཁུ་རྟ་སླེབས་པའི་དུས་ཚིགས་ཀྱང་ཡིན། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་2་པའི་ཚེས་25་རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་གྲོ་བཞིན་དང་སྤྱི་ཟླ་4་པའི་ཚེས་21་ཡིན་ཅིང་འབྱུང་འཕྲོད་ནི་ས་ཉི་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཚོང་ལས་དོན་གཉེར་བྱེད་པ་དང་རིག་གནས་ལ་སྦྱང་འགོ་བཙུགས་པ། རྟེན་བཞེངས་པ་དང་རབ་གནས་བྱེད་པ། ཚེ་དང་གཡང་སྒྲུབ་བྱེད་པ། གྲོས་ཆོད་བཞག་ཡ་དང་གོ་བསྡུར་བྱེད་པ། མེ་ཏོག་སྐྱེ་ཤིང་བཙུགས་ཡ་དང་ལྡུམ་རའི་ལས་རྣམས་བྱེད་ཡ། གཉེན་སྒྲིག་དགའ་སྟོན་བྱེད་པ་དང་ཁྱིམ་ལ་བཟོ་བཅོས་བྱེད་པ་སོགས་ལ་བཟང་བ་དང་། ལོ་རྟགས་བྱ་སྤྲེལ་གཉིས་པོའི་བླ་གཟའ་ཡིན་པས་བཟང་བ་ཡོད། ཡིན་ན་ཡང་གཉེན་གྱི་གནམ་སྒོ་ཡིན་པས་དགའ་ཉེ་སྤུན་སོགས་དབར་ལ་དགའ་སྟོན་བྱེད་ཡ་དང་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་ངན་པ་ཡིན། དེ་ཉིན་ནས་དཔྱིད་ཀྱི་ཚེས་པ་རིམ་བཞིན་འཕེལ་འགོ་ཚུགས་པ་ཡིན། ཐུགས་རྗེ་ཆེ།